ད་ང་ཅི་ཁ་རྩང་གི་སློབ་ཁྲིད་ཀྱི་མཚམས་འདི་རེད། ད་འདིའི་ཉིན་འདི་ཆ་གི་གསང་བའི་རྩ་འཛུགས་མང་བོ་བཙུགས། དེའི་ཐོག་ནས་ཆི་ཟིག་རེད་ཟེར་ན་བཟང་བོ་རྒྱལ་གི་སྲིད་མགོ་རྟིང་སློག་རྒྱུ་ཡང་ན་བཟང་བོ་རྒྱལ་ཇུས་བཤམས་ནི་ད་དེའི་བར་རྒྱལ་བོ་སྟག་གཉན་གཟིགས་གྲོངས་སོང་ནི་རེད། དེ་ནས་རྒྱལ་བོ་སྟག་གཉན་གཟིགས་གྲོངས་སོང་ནི་རེ་ཞིག་བར་ལས་ཀ་དེ་ད་མཚམས་མི་འཇོག་ཐབས་མེད་ཡོང་ཟེར། དེ་ནས་ད་ཆི་ཟིག་རེད་ཟེར་ན་འདི་རེད། དེར་རྒྱལ་བུ་སྟག་གཉན་གཟིགས་ཀྱི་སྲས་བཙན་པོ་བློན་བཙན་དང་བློན་གུར་མཆེད་གཉིས་ཀྱིས་མྱང་གཙང་སྐུ་དང་དབུས་དབྱིན་ཚབ། དབུས་གཉིས་སྣང་། དབུས་བུན་ཚབ། སྣོན་མགྲོན་པོ། སྲས་པོ་ནག་སང་དྲུག་ལ་གྲོས་བསྩལ་བའི་ཚིག་ནི། ད་ཁ་རྩང་དེའི་བར་རྒྱལ་བོ་སྟག་གཉན་གཟིགས་གྲོངས་སོང་ནི་རེད། གྲོངས་སོང་ནི་སྟག་རི་གཉན་གཟིགས་ཀྱི་བུ་བཙན་པོ་བློན་བཙན་ཟེར་གི་འདུག་རྒྱུ་དེ་རྒྱལ་བོ་གནམ་རི་སྲོང་བཙན་རེད། སྲོང་བཙན་སྒམ་པོའི་ཡབ། གནམ་རི་སྲོང་བཙན་ད་ཡར་ཙིག་ཟིག་ལག་ཆགས་ནས་བར་བརྫིས་ན་ཆོག་གི། ད་གང་ལྟར་དེ་དུས་ཚོད་ཆི་མོ་ཟིག་གི་བར་སྒུག་ཡོད་མེད་ད་དེ་ལོ་རྒྱུས་ཀྱི་ནང་གསལ་བོ་མེད་གི་ད། དེ་ནས་ད་སྔར་གི་བློན་པོ་དེ་དག་མྱང་གཙང་སྐུ་དང་དབུས་དབྱིན་ཚབ་ལ་སོགས་པ་སྣོན་མགྲོན་པོ་ད་ཚེ་བོ་ནག་སང་། ཚེ་བོ་ནག་སང་གི་ཟེར་གི་འདུག་རྒྱུ་སྔ་ན་རྒྱལ་བོ་ད་བར་ཕོ་ཉ་འགྱོ་གི་འདུག་ནོ་རེད། ཕོ་ཉ་དེའི་བྲན་གི་ཡང་བྲན་ཟེར་ན་དེའི་གཡོག་པོ་ཟིག་འདི་བར་འགྱོ་གི་འདུག་རྒྱུ་ཁ་རྩང་ཤི་སོང་ནི་རེད། ད་གི་ཅི་བཤད་ནི་རེད་ཨ། དེ་དྲི་ཁོ་དུས་ད་རྒྱལ་བོ་སྟག་རི་གཉན་གཟིགས་ཀྱི་སྲས་བཙན་པོ་བློན་བཙན་ད་བློན་གུར་མཆེད་ཟེར་ན་བཙན་པོ་བློན་བཙན་ན་བུ་སྤུན་གཉིས་ཡོད་ཙི། གནམ་རི་སྲོང་བཙན་བུ་སྤུན་གཉིས། སྤུན་མཆེད་གཉིས། ད་གི་སྤུན་མཆེད་གཉིས་ཀྱི་བརྩི་བ་སོང་ན་ད་གི་ཆིག་གི་དམ་བཅའ་ནི་འགྲོ་བཞག་ནི། གྲོས་བསྩལ་བ་ཟེར་ན་མནའ་བཅའ་ནི་རེད། དེང་སང་ཡིན་ན་ད་གི་ཆིག་གི་མནའ་བཅའ་ནི་རེད། མནའ་ཆི་ཟིག་གི་བཅའ་ནི་རེད་ཟེར་ན་ད་གསར་དུ་ཡང་རྒྱལ་བོ་སྔ་མ་བོ་གྲོངས་སོང་ན་རྒྱལ་བོ་གསར་བ་ད་ཁིར་གི་ཆིག་གི་ལས་གཞི་གསར་བ་གི་ཐོག་ད་གྲོས་ཆོད་དམ་ཚིག་ཆི་ཟིག་དགོས་ནི་རེད་གོ། ད་གཙང་མ་བཞག་ནི་རེད། ཆི་ཟིག་བཞག་ནི་རེད་ཟེར་ན་དེང་ཕན་ཆད་བཟང་བོ་རྒྱལ་རྒྱབ་ཏུ་མི་འདོར་རི་ཟེར་ནི་རེད། ད་ཁོང་གིས་དངོས་གནས་དྲང་གནས་གི་ར། ཁ་མིན་ནི་དོན་གི་བཟང་བོ་རྒྱལ་འདི་ངོ་ལོག་ཡོད་བསམ་ནི་ད་བཟང་བོ་རྒྱལ་རྩ་བ་ཉིད་ནས་ད་རྒྱབ་གཏོད་ཡོད་བསམ་ནི་ཡིན་ཟེར་ནི་རེད། རྒྱབ་ཏུ་མི་འདོར་རི་ཟེར་ནི་མནའ་གཅིག་དེ་རེད། སྤུར་རྒྱལ་དབང་དུ་མི་ལེན་རི་ཟེར་ནི་རེད། བཟང་བོ་རྒྱལ་རྒྱབ་ཏུ་གཏོད་པར་མ་ཟད་ད་བློ་གཏོད་ས་ཟིག་སྤུར་རྒྱལ་གི་རྒྱལ་རབས་ཡར་ཀླུང་གི་གནམ་རི་སྲོང་བཙན་གི་ཆེད་གི་ཆི་ཟེར་ནི་རེད། ད་རྒྱལ་རབས་འདི་མིན་ན་ཁོ་མེད་ཟེར། ཁོང་ཆ་གི་མེད་ཟེར་ནི། སེམས་གི་གཏིང་ནས་སྤུར་རྒྱལ་དབང་དུ་མི་ལེན་རི་ཟེར་ནི། སོམ་ཉི་མི་བགྱིད་རི་ཟེར་ན། སྟེར་ཕོད་པར་མི་འཚལ་རི་ཟེར་ན། ད་ཐེ་ཚོམ་མེད་པ་ཡེད་རྒྱུ་ཡིན་ཟེར་ན། ཡང་མཚམས་སོམ་ཉི་མི་བགྱིད་རི་ཟེར་ན་མཚམས་མཚམས་མ་ཐེ་ཚོམ་གི་སྟེང་ནས་ད་ལྟའི་གི་ལས་ཀ་འདི་ཡང་འཇར་འཇར་རྩ་བ་ཉིད་ནས་མེད་ཟེར་ན། སྟེར་ཕོད་པར་མི་འཚལ་རི་ཟེར་ན། གནད་འགག་ཆི་ཟིག་གི་སྐབས་ཐུག་ན། ད་ཆི་ཟིག་དགོས་ནི་རེད་གོ། དཔའ་ཞུམ་ནི་ད་ཞབས་འདྲེན་རྩ་བ་ཉིད་ནས་མི་ཞུ་ཟེར་ནི་རེད། སྤོབས་པ་ཆེན་པོ་ཡེད་རྒྱུ་ཡིན་ཟེར་ན། སྲོག་སྤོང་མི་འཚལ་རི་ཟེར་ནི་རེད། ད་གནད་འགག་གལ་ལ་ཐུག་དུས་སོ་སོའི་སྲོག་ཡིན་རུང་ད་ཅིག་ཤི་མི་ཐུབ་ན་ཟེར་ནི་མནའ་བཅའ་ནི་རེད། བཙན་པོ་བློན་བཙན་གྱིས་བཀའ་ཅི་སྩལ་བ་བཞིན་མི་ཉན་རི་ཟེར་ནི། ད་རྒྱལ་བོའི་ཚིག་གཅིག་མི་བརྩི་ན་ཟེར་ནི་རེད། གཞན་སུས་བསླུས་ཀྱང་མི་ཉན་རི་ཟེར་ནི། བཙན་པོ་སྲོང་བཙན། བཙན་པོ་གནམ་རི་སྲོང་བཙན་ན་བློ་སེམས་གཙང་མ་ཡིན་རྒྱུ་བོ་འདི་མྱི་གཞན་པ་ཟིག་གི་ཁ་ཞིག་རྒྱུག་ན་ཟེར་ནི་རེད། ད་འདི་མོ་ཟིག་གི་མནའ་ཚིག་བོར་ནི་རེད། ཞེས་གྲོས་བསྩལ་ཏེ་ཟེར་ནི། ད་དེའི་ཚིག་གི་ནང་དོན་རྡོག་རྡོག་གི་སྟེང་ནས་དེའི་ཚིག་གི་འདིའི་གི་རྒྱལ་བོ་གསར་བ་གནམ་རི་སྲོང་བཙན་ད་སྔར་གི་བཟང་བོ་རྒྱལ་གི་རྩིབ་ནས་ཆི་ཟེར་ནི། ད་བཟང་བོ་རྒྱལ་ལ་ངོ་ལོག་ནས་ཡོང་ནས་བློན་པོ་འདི་དག་གི་གྲོས་ཆོད་གསར་བ་འཇོག་གི་རྒྱུ་བརྗོད་དོན་ད་ཕལ་ཆེར་གི་ཅིག་ཧ་གོ་གི་ར། སྤུར་རྒྱལ་དབང་དུ་ལེན་ནི་ད་བཟང་བོ་རྒྱལ་རྒྱབ་ཏུ་འདོར་རྒྱུ་ནང་དོན་དེ་གཉིས་ཀྱི་ནང་རྡོག་རྡོག་རེད། ད་བཟང་བོ་རྒྱལ་རྒྱབ་ཏུ་བསྡུ་ནི་སྤུར་རྒྱལ་བློ་ཁ་ཕྱོགས་ནི་སྤུར་རྒྱལ་གི་རྒྱལ་བོ་བློ་ཁ་བློ་སེམས་རྩེ་གཅིག་གི་འཁོར་རྒྱུ་ད། བཟང་བོ་རྒྱལ་བསམ་པ་ཐག་པ་ནས་ངོ་ལོག་གི་རྒྱུ་ནང་དོན་དེ་གཉིས་ཀ་རེད། དེ་ནང་དོན་དེ་གཉིས་ཀྱི་ཆེད་དུ་དེའི་ད་ཞར་བྱུང་གི་ད་མནའ་ཟིག་ག་སྐོར་ཟིག་ད་ནང་ན་ཡོད་གི། ཞེས་གྲོས་བསྩལ་ཏེ་ཟེར་ད་མནའ་བཅའ་ནི་རེད། མྱང་གཙང་སྐུ་སོགས་མི་དྲུག་པོ་དེ་གྲོ་ལ་བཏགས་སོ་ཟེར། ད་མི་དྲུག་པོ་དེ་གྲོ་ལ་བཏགས་སོ་ཟེར་ན་ད་དེ་མནའ་རྩ་སོ་བོའི་ནང་ང་ད་ཁྱབ་ཁོངས་དེ་རེད། དེ་ནས་དུས་ཆད་བྱས་ནས་སླར་མཆིས་ཏེ། སྐྱོང་བློན་སྐོར་དང་ཡུམ་སྟོང་བཙན་གཉིས་ལ་ཡུལ་གྱི་གཉེར་ཁ་བཅོལ་ནས་བཙན་པོ་ཁྲི་བློན་བཙན་རང་ཉིད་ཞབས་ཀྱིས་གཟིགས་ཏེ་དམག་ཁྲི་དང་བཅས་ཏེ་གཤེགས་སོ་ཟེར། ད་དེ་ཡིན་ན་མནའ་བཅའ་ནི་ད་མནའ་བཅའ་ནི་དངོས་སུ་བཟང་བོ་རྒྱལ་གི་ས་ཆ་དམག་རྒྱག་རྒྱུའི་བར་གི་དུས་ཚོད་དེ་གཅིག་ཡོད་རྒྱུ་རེད་ར། ད་དེའི་དུས་ཚོད་དེ་གི་གོ་རིམ་ནང་ཡང་ལོ་རྒྱུས་ཀྱི་ནང་མི་གསལ་གི། ད་ལོ་རྒྱུས་ཀྱི་ནང་མ་གསལ་ནི་ཟིག་གི་ཅིག་ད་ཚོད་དཔག་ཡེད་ཐུབ་གོ་ནི་མ་རེད། དུས་ཆད་བྱས་ནས་སླར་མཆིས་ཏེ་ཟེར། གང་ལྟར་དེའི་བར་གྱི་གྲ་འགྲིག་རྗེས་ཉེར་བསྡོགས་ཆ་ཚང་བ་བསྒྲུབས་ནི་ད། ད་གི་དུས་ཚོད་ཀྱི་སྟེང་ད་སླེབས་སོང་ཟིག། དམག་དངོས་སུ་བརྒྱབ་ན་འགྲིག་གི་བསམ་རྒྱུའི་སྐབས། སྐྱོང་བློན་སྐོར་དང་ཡུམ་སྟོང་བཙན་གཉིས་ལ་ཡུལ་གྱི་གཉེར་ཁ་བཅོལ་ནས་ཟེར། ད་རྒྱལ་བོ་བུ་སྤུན་གཉིས་ཀྱི་ནང་ནས་རྒྱལ་བོ་ཁོང་རིགས་སྐུ་དངོས་སུ་དམག་ག་བུད་སོང་ཟིག། རྒྱལ་བོ་གནམ་རི་སྲོང་བཙན། རྒྱལ་བོ་གནམ་རི་སྲོང་བཙན་གྱི་སྐྱོང་པོ། སྐྱོང་པོ་བློན་སྐོར་ད་ད་གི་རྒྱལ་བོ་གནམ་རི་སྲོང་བཙན་གྱི་མ་ཡུམ། ཨ་མ་གཉིས་ཀ་ཡུལ་གྱི་གཉེར་ཁ་བཅོལ་ནས། ད་ཁྱིམ་འདི་རྒྱལ་གཞིས་ད་ཆི་གཉིས་ཀ་ཐུག་ཟེར། ད་སང་ཉིན་རྒྱལ་པོ་སྐྱིད་སྡུག་ལེགས་ཉེས་ཆི་ཟིག་བྱུང་ན། ཐོག་ཁ་གཅིག་ཐང་ན། ད་དམག་རྒྱག་ཟེར་གི་འདུག་རྒྱུ་དེ་རལ་གྲི་32མ་ཟེར་ར། གཅིག་ཐང་ན་སོ་སོ་ཕམ་ན་ཐང་ཟེར། གང་ལྟར་རྒྱལ་གཞིས་ད་ཆི་གཉིས་ཀ་ཐུག་ཟེར་ན་ད། གཅུང་པོ་དང་མ་ཡུམ་གཉིས་ཀ་ཁྱིམ་མ་བཞག་ནི་རེད་ཟེར་ན། ཡུལ་གྱི་གཉེར་ཁ་བཅོལ་ནས་བཙན་པོ་ཁྲི་ལོ་བཙན་རང་ཉིད་ཞབས་ཀྱིས་བཙུགས་ཏེ་དམག་ཁྲི་དང་བཅས་ཏེ་གཤེགས་སོ་ཟེར་ན། རྒྱལ་པོ་ཁུར་ཀ་དངོས་སུ་དམག་གི་ནང་བཞུགས་ན་ཁྲག་དམག་ཟིག་དྲངས་ནི་ད། ད་དབུས་ཕྱོགས་ཀྱི་བཟང་བོ་རྒྱལ་གི་ཐོག་ག་སོང་ནི་རེད། མྱང་གཙང་སྐུ་དང་སྣོན་མགྲོན་པོ་གཉིས་ནི་སྟག་པ་ཤ་རི་ལ་ཚུན་ཆད་ལ་བྱ་སྤྱོད་ཅིང་གཉེན་སྣར་བགྱིས་སོ་ཟེར་ན། ད་སྟག་པ་ཤ་རི་ལ་ཟེར་གི་འདུག་རྒྱུ་དེ་ལ་ཟེར་ས་མྱིང་ཟིག་རེད་ར། དེའི་ས་མྱིང་དེ་ཧར་ནང་ད་དེ་ཕལ་ཆེར། དེའི་རྒྱལ་མཚམས་འདྲ་ཟིག་གི་ཁེལ་གོ་རྒྱུ་རེད། མྱང་གཙང་སྐུ་དང་སྣོན་མགྲོན་པོ་གཉིས་ཀ་ད་མ་གཞི་ནས་ཧ་ཏ་སང་གི་ས་ཆའི་མྱི་རེད་ར། གསང་བའི་སྒོ་ནས་ནུབ་མོ་མཚན་ན་རྒྱལ་པོའི་ཕོ་བྲང་འོང་ནི་མནའ་བསྐྱལ་ནི་འདི་ཡེ་གོ་ནི་མོ། ད་རུང་འདུག་ས་ཕལ་ཆེར་གན་ས་བསྡད་བསྡད་རྒྱུ་རེད་བསམ་གི། བཟང་བོ་རྒྱལ་གི་ས་ཆ་དེ། བྱ་སྤྱོད་ཅིང་གཉེན་སྣར་བགྱིས་སོ་ཟེར་ན། ད་གན་སང་གི་གནས་ཚུལ་དོགས་པ་ཆི་མོ་ཟིག་ཡོད་གོ་ད་དམག་གི་གནས་ཚུལ་ཆི་མོ་ཟིག་ན་ནང་ཧར་ལྐོག་ཉན་ཡེད་ནི་ད། ད་ནང་གི་སོ་ཡིན་ཙིག་གསར་བྱེད་ནི་རེད། བྱ་སྤྱོད་པ་ནི་བྱ་ར་བྱེད་པའི་དོན་ནོ་ཟེར་ན། བྱ་སྤྱོད་ཟེར་ནི་སྐབས་ཀྱི་བྱ་འདི་རྒྱལ་ཁབ་ཀྱི་གསང་བའི་དོན་ན་འཇུག་ནི་རེད། དེང་སང་གི་ཟེར་ཚུལ་ཡིན་ན་ལས་དོན་གི་ཅག་གི་དེང་སང་གི་ད་དེང་སང་ཟེར་ན་གི་ཅིག་བོད་སྐད་ཀྱི་ནང་ཡིན་ན་ཅིག་དམག་ཟིག་རྒྱག་ན་དེ་སང་གི་བྱ་ཤོར་སོང་ཟེར་གྱི་དེ་མོ་ཡོད་ཀ། དེ་སང་ཧར་བྱ་ཤོར་སོང་ཟེར་ན་དེ་སང་གི་གསང་བ་ཤོར་སོང་དུ་དོན་རེད་ར། བྱ་ཤོར་སོང་ཟེར་ན་གསང་བ་ཤོར་སོང་དུ་དོན་རེད། ད་ནི་བྱ་སྤྱོད་ཅིང་ཟེར་ནི་སྤྱོད་འདི་རྩད་གཅོད་པའི་གི་སྤྱོད་རེད་ར། རྩད་གཅོད་ནི་རེད། ནང་གི་དེའི་སྲིད་དོན་གི་གསང་བ་དང་དེ་ཉམས་ཞིབ་ཡེད་ནི་དོན་རེད། ད་ནང་ཧར་བྱ་ར་བྱེད་པའི་དོན་ཟེར། དེ་ཡིན་ན་རྒྱང་ནས་མཚོན་ནི་སོ་ལྟ་ཡེད་ནི་ད་ལྐོག་ག་ཉུལ་མ་ཡེད་བསྡད་ནི་རེད། ཡིན་སྲབ་དང་ནགས་སང་གཉིས་ཀྱིས་བཙན་པོ་སྤྱན་དྲངས་ཏེ་ཆུ་བོ་ལ་རབ་བསྟོད་དོ། བྲག་ལ་ནི་གཡུ་རབ་དང་། མཁར་ཡུལ་སྣ་ནི་ཕབ་ཟེར། ད་ཁུར་ཆོས་ལས་བགོས་ཡེད་ནི་ད་མྱི་གཉིས་དེ་རིང་ནི་ནང་ཧར་གསང་བའི་ངང་ནས་བཞུགས་ནི་ད་ནང་ཉུལ་མ་ཡེད་སོང་ཟེར། དེ་ནས་ད་བཙན་པོ་དངོས་སུ་དམག་དྲངས་ནོ་ནི་དམག་སྣ་འདྲེན་རྒྱུ་ད་སུ་སོང་བ་གི་ཟེར་དུས། ཡིན་སྲབ་དང་ནགས་སང་གཉིས་ཀ་སོང་ཟེར། ད་རི་སྣ་དྲངས་རྒྱུ་འགྱོ་དགོས་རྒྱུ་ཧ་ཏ་སང་གི་མྱི་རེད་ར། ས་རྒྱུས་ཡོད་ནི་རེད། དམག་དྲངས་ཙིག་གི། དེ་ཡིན་ནི་ཡིན་སྲབ་ད། དབུ་ཡིན་སྲབ་ད། ཚེ་པོ་ནགས་སང་གཉིས་ཀྱིས་བཙན་པོ་དངོས་སུ་ད་དམག་སྣ་འདྲེན་ནས་ཟེར་སོ། དམག་སྣ་དྲངས་ནི་ཆུ་བོ་ལ་རབ་བསྟོད་ཟེར་ན། ད་ཆུ་ཆེན་པོ་ཟིག་ཡོད་ཁ་ཡིན་ན་སྐབས་དེ་དུས་རྟ་ཞོན་ནས་འགྱོ་དགོས་ནི་རེད། གྲུ་གཟིངས་ཆེན་པོ་ད་དེ་མོ་མེད་དུས་ཡིན་ད་མིན་གི་ཆུ་རབ་ཤེས་ཀྱི་ན་འདྲ། ད་ཡིན་གི་ཆི་ཟིག་གོ་ས་ཤེས་ཀྱི་ད་དམག་རྒྱབ་ནས་སྐབས་གཡུལ་ལས་རྣམ་པར་རྒྱལ་བའི་ད་ཆ་རྐྱེན་གཅིག་ཡིན་ནི་རེད་ར། དེའི་ཚིག་ཆུ་ལ་རབ་བསྟོད་དོ། བྲག་ལ་ནི་ཕྱི་རུ་བཏང་ངོ་ཟེར་ནོ་ནགས་སང་ད། ད་དེའི་ལ་སྒང་གཞུང་ཐམས་ཅད་པོ་ནས་ད་འགྱོ་ཤེས་ནི་ད་ས་ཐོག་ནས་ཧར་དེ་རིང་སོང་ནི་རེད་ཟེར་ནི་རེད། དེ་ཡེད་སོང་ན་དམག་རྒྱབ་ཟེར་ར། ད་དམག་རྒྱབ་ནས་བྱུང་བ་ཕྲ་མོ་ལོ་རྒྱུས་འདི་ན་བཀོད་མེད་གི། དམག་ཆི་ཟིག་ཆི་ཟིག་རྒྱབ་ནི། ད་དམག་རྒྱབ་ནི་ད་གང་ལྟར་ཕ་རོལ་རོ་ཕམ་བཞག་ནོ་གི་མཇུག་འབྲས་གི་མ་གཏོགས་དེའི་བརྒྱུད་རིམ་འདི་ན་བྲིས་མེད་གི། མཁར་ཆི་ཟེར། མཁར་གཡུ་སྣ་ནི་ཕབ་ཟེར། ད་མཁར་གཡུ་སྣ་ཆི་ཟེར་ན་གོ་བཟང་བོ་རྒྱལ་གི་མཁར་བྲིས། མཁར་གཡུ་སྣ་ནི་ཕབ་ཟེར་ན་ད་ཆི་ཟེར་གོ་རྒྱལ་པོ་ཕོ་བྲང་གི་ནང་ནས་ཚར་བཅད་བཅག་ནོ་ད་མཁར་དུ་བླངས་བཞག་ནོ་དོན་དག་རེད། གཡུ་སྣ་ནི་ཕབ། མགུར་འབྲི་བཟང་བོ་རྒྱལ་ནི་བཀུམ་མོ་ཟེར། བཟང་བོ་རྒྱལ་བསད་བཅག་ཟེར། བཀུམ་མོ་ཟེར་ནོ་བསད་ནི་དོན་རེད། མང་བོ་རྒྱལ་སྲིན་པོ་ནི་གྲི་གུའི་ཡུལ་དུ་བྲོས་སོ་ཟེར་ཡོད་གི། འདིའི་མང་བོ་རྒྱལ་དེ་ཕལ་ཆེར་འདི་བཟང་བོ་རྒྱལ་གི་གཉེན་ཚན་ནམ་ཡང་ན་ཁུར་གི་མངའ་ཁོངས་གི་བློན་པོ་དམག་དཔོན་དྲག་གྲས་དེ་མོ་ཟིག་ཡིན་རྒྱུ་རེད་བསམ་གི། ད་རྒྱལ་པོ་བསད་བཅག་ཟེར། ད་རྒྱལ་པོའི་མངའ་ཁོངས་གི་ད་ཁུར་གི་གང་ལྟར་འདི་མོ་གི་མྱི་གཙོ་བོ་ཟིག་གྲི་གུའི་ཡུལ་ར་འཁོར་སོང་ཟེར། ཉི་མ་དེ་ནས་བཟུང་སྟེ་ཕག་གི་ཡོང་བ་མན་ཆད། དགོད་བྲོའི་སྣ་ཡན་ཆད་བཙན་པོའི་ཕྱག་ཏུ་སོན་ཏོ་ཟེར། ད་དེང་སང་གི་དབུས་གཙང་གི་ཁུར་ད་ཐམས་ཅད་པོ་ད་དབུས་གཙང་མ་རེད། དབུས་གཙང་མ་རེད། དབུས་གི་ས་ཆ་ལྷ་ས་གི་ད་དབུས་གི་ས་ཆ་ད་ཡར་ཀླུང་གི་ལྷོ་ཕྱོགས་གི་རྒྱལ་པོ་གནམ་རི་སྲོང་བཙན་གི་ཕྱག་ཏུ་ས་ཆ་ཆ་ཚང་དེ་རེ་ཐོན་བཅག་ཟེར། བཙན་པོ་ཁྲི་ལོ་བཙན་གྱིས་བཀའ་སྩལ་ཏེ། ཡུལ་དངོས་པོ་བྱ་བ་ལས་འཕན་ཡུལ་དུ་མིང་སྤོས་སོ་ཟེར། སྔར་འདི་ས་ཆ་དེ་མྱིང་དངོས་པོ་ཟེར་གི། ད་དེ་རིང་ནས་ཁོང་གི་འདི་ས་མྱིང་བརྗེ་རྒྱུ་ཡིན་ཟེར། ས་མྱིང་བརྗེ་ནི་ད་འདི་མྱིང་ཆི་འདོགས་རྒྱུ་ཡིན་ཟེར་གི། འཕན་ཡུལ་ཟེར་ནི་འདོགས་རྒྱུ་ཡིན་ཟེར་ནི། འཕན་ཡུལ། འཕན་ཡུལ་ཟེར་ནོ་འདི་གནའ་གི་བརྡ་རྙིང་གི་ནང་ས་ཆ་ཡངས་མོ་རྒྱ་ཆེ་བ་གི་དོན་ཡིན་ས་རེད་ད། ད་གི་འཕན་ཡུལ་ཟེར་ནི་བཏགས་ནི་ཡིན་ཟེར་ནི་རེད། དེ་ནས་དངོས་པོའི་འབངས་ཟེར། ད་དངོས་པོ་ཟེར་རུང་ད་རུང་སྔོན་གི་གནའ་གི་ས་མྱིང་བེད་སྤྱོད་གཏང་གོ་གི། དངོས་པོའི་འབངས་དབའ་ཡིན་སྲབ་ལ་སོགས་པའི་བཙན་པོའི་མཚན་གསོལ་བ་ཟེར། ད་རྒྱལ་པོ་གནམ་རི་སྲོང་བཙན་གི་གཡུལ་འཁྲུག་གི་བཀའ་ཆེན་པོ་དེ་ལས་རྣམ་པར་རྒྱལ་སོང་ནི་རེད་ར། གཡུལ་འཁྲུག་བཀའ་ཆེན་པོ་ལས་རྣམ་པར་རྒྱལ་སོང་བ་དེ་གཅིག་ན་དམག་འཁྲུག་འདི་ལས་རྣམ་པར་རྒྱལ་བའི་ཆ་རྐྱེན་ན། བཟང་བོ་རྒྱལ་ཁུར་ཀ་རྒྱལ་པོ་ཐབས་ཆག་ཟིག་རེད་ར། རྒྱལ་པོ་ཐབས་ཆག་སོ་སོའི་ནང་ནས་ཡིན་ན་མྱི་མཛངས་པ་དང་དགའ་ཆེན་པོ་བེད་སྤྱོད་གཏང་མི་ཤེས་འགོག་ནན། མྱི་ཐབས་ཆག་ངན་པ་ཆེན་པོ་རྣ་བ་ཉན་མཁན་འདི་མོ་ཟིག་རེད། འདི་ཁུར་ཀ་གཡུལ་འཁྲུག་ལས་རྣམ་པར་ཕམ་པའི་གི་རྐྱེན་གཅིག་རེད། དེའི་རྐྱེན་གྱིས་བཟང་བོ་རྒྱལ་གི་ནང་གི་མྱི་མང་བ་དང་དེའི་ས་ཆ་རྒྱུས་ཡོད་ནི་དམག་རྒྱུས་ཡོད་ནི་མང་བ་ཟིག་གིས་སྤུར་རྒྱལ་བཙན་པོ་སར་ཁ་འཁོར་ནོ། དག་གཅིག་རེད། དེའི་སྟེང་ནས་ད་སྤུར་རྒྱལ་བཙན་པོ་ཁོ་རང་གི་དཔའ་མཛངས་མཁས་སྟོབས་ཀྱི་ད་སྙིང་སྟོབས་ཟེར་ན་ད་དེའི་ཐབས་ཇུས་ཀྱི་རིག་པ་དེ་གཡུལ་རྒྱལ་བའི་ཆ་རྐྱེན་གཙོ་བོ་རེད་ར། དེ་ཡིས་རྒྱལ་སོང་ནི་ད་བཙན་པོའི་མཚན། བཙན་པོ་མཚན་གསར་བ་བཏགས་ནི་རེད། བཙན་པོའི་མཚན། ཆི་ཟིག་བཏགས་ནི་རེད་ཟེར་ན། ཆབ་སྲིད་ནི་གནམ་ལས་མཐོ་ཟེར་ན། དབུ་རྨོག་ནི་རི་བས་བཙན་ཏེ་གནམ་རི་ལྷུན་བཙན་དུ་བཏགས་སོ། ད་རྒྱལ་པོ་ཡི་དབུ་གི་ས་ཆ་འདི་ཆ་ཚང་མངའ་ཁོངས་བསྡུས་བཞག་ཟེར་ཡ། མངའ་ཁོངས་བསྡུས་ནི་མི་ཚད་གན་གི་ཆི་ཟེར་ནི་རེད། དེ་ཡར་ཀླུང་གི་ས་ཆ་ནས་ནི་ད་སྐབས་དེ་དུས་གི་རྒྱལ་ཕྲན་དུམ་བུ་གསུམ་ཡོད་ནོ་ཐམ་དང་བོ་གི་གཅིག་གི་གསུམ་བཤད་ད་དང་བོ། སྟག་སྐྱ་བོ་ད། དེ་གི་ནི་ཆི་ཟེར་ནི་བཟང་བོ་རྒྱལ་སྟག་སྐྱ་བོ་ད་དེ་མིན་ནི་གི་བཟང་བོ་རྒྱལ་ཁྲི་པང་གསུམ། དེ་ནས་ཡར་ཀླུང་གི་སྟག་བུ་གཉན་གཟིགས་གསུམ་པོའི་སྟེང་ནས་གི་གཅིག་གཏམ་རྒྱུད་དུ་འཁྲུལ་ནོ་ནི་རེད། ད་དེའི་བར་ཟིག་གསུམ་པོ་དག་གཉིས་ཡ་ལོག་སོང་ནི་རེད་ར། ད་གསུམ་པོ་དག་གཅིག་ག་ལོག་སོང་ནི་རེད། གི་ཅིག་རྒྱ་ནག་གི་རྒྱལ་ཁབ་གསུམ་གི་གཏམ་རྒྱུད་གི་བཟོ་འདྲ་ཟིག་གང་ལྟར་གསུམ་པོ་དག་གཅིག་ག་ལོག་སོང་ནི་རེད། གསུམ་པོ་དག་གཅིག་ག་ལོག་སོང་ན། གསུམ་པོ་དག་གཅིག་ག་ལོག་སོང་དུས་ད་སྟོབས་ཀྱིས་གི་རྒྱལ་པོ་དབང་ཐང་དང་མངའ་ཐང་ལྡན་པ་ཟིག་གི་ལོག་སོང་ནི་རེད་ར། ད་ཁིར་ཀ་དངོས་པོའི་རང་བཞིན་ཟིག་རེད་ད། དེ་ལོག་སོང་དུས་ན་ད་དེ་ཆེ་བརྗོད་གི་ཚིག་ད་ཁ་རྩང་དེ་རིང་ད་དབུས་ད་ལྷོ་ཕྱོགས་གི་ས་ཆ་འདི་ནས། གནམ་རི་སྲོང་བཙན་གྱི་ཆབ་སྲིད་འདི་གནམ་ནས་མཐོ་གི་ཟེར་ནི་རེད། ད་ཆབ་སྲིད་ཀྱི་མངའ་ཐང་འདི་ཧ་ལས་གནམ་ནས་མཐོན་པོ་ལྟ་བུ་ཟིག་རེད་ཟེར། དབུ་རྨོག་ནི་རི་བས་བཙན་ཏེ་ཟེར། མངའ་ཐང་རྒྱས་ནི་མི་ཚད་དམག་ཤུགས་ཡང་ཤིན་ཏུ་བཙན་པོ་ཡོད་གི་ཟེར། དེ་ཡིན་ན་རྒྱལ་པོ་འདི་མྱིང་གནམ་རི་སྲོང་བཙན་བཏགས་ན་འགྲིག་གི་ཟེར། རྒྱལ་པོ་མྱིང་དེ་ནས་བཟུང་སྟེ་རྒྱལ་པོའི་མྱིང་གནམ་རི་སྲོང་བཙན་བཏགས་ནི་ཡིན་ཟེར་ནི་རེད། དེ་ལྟར་མྱང་དབའ་གནོན་དང་གསུམ་གྱིས་བཟང་བོ་རྗེའི་སྲིད་བཙན་པོ་སྤུར་རྒྱལ་གྱི་ཕྱག་ཏུ་བསྟར་ཏོ་ཟེར་ན་ད། ད་མྱང་གཙང་སྐུ་ད་དེ་ནས་དབའ་ད་གནོན་ད་དེ་གོང་ནས་གི་ཅིག་བཤད་གི་འདུག་ཀྱང་འདིའི་མྱི་གསུམ་པོ་གཙོ་བོ་ཡི་ཁྱེར་འོང་ནི་ད། བཟང་བོ་རྗེའི་སྲིད་དེ་བཙན་པོ་སྤུར་རྒྱལ་གྱི་ཕྱག་ཏུ་བསྟར་ཟེར་ན་ཕྱག་ཏུ་ཕུལ་ནི་རེད། ད་ཕྱག་ཏུ་ཐོབ་ནས་བཞག་ནི་རེད། དེ་གི་ད་དབུས་གཙང་གི་ཁུལ་ནས་བཙན་པོ་གནམ་རི་སྲོང་བཙན་བོད་གི་རྒྱལ་རབས་ད་32པ་ར། རྒྱལ་རབས་32པ་འདིའི་རིང་ང་གཉའ་ཁྲི་བཙན་པོ་ནས་བཟུང་སྟེ། གཉའ་ཁྲི་བཙན་པོ་ནས་བཟུང་སྟེ་གནམ་རི་སྲོང་བཙན་ན་ཐུག་གི་བར་དུ། ཡར་ཀླུང་གི་ས་ཆ་ཙམ་གི་དཔོན་རིགས་ཆུང་ཆུང་ཟིག་གི་ཆབ་སྲིད་ཀྱི་མངའ་ཐང་དེ། ཆི་ཟིག་གོ་ནོ་བྱ་རྒོད་ཀྱི་ཕྲུ་གུ་སྒོ་ངའི་ནང་ནས་སྐྱེས་སྐྱེས་ཡིན་ན་རིམ་གྱིས་མདོ་དབུས་མཐོ་སྒང་ང་ཁྱབ་པའི་གོམ་པ་དང་པོ་རེད་ད། ས་ཆ་རྒྱལ་ཕྲན་གསུམ་པོ་འདི་དབང་དུ་བསྡུ་ནོ་དེ་གོམ་པ་དང་པོ་རེད། དེ་གི་ད་དེའི་གི་གཅིག་གི་གཏམ་རྒྱུད་འདིའི་ནང་ནས་ད་ཕལ་ཆེར་གཏམ་རྒྱུད་འདི་གི་ནང་ནས། བོད་གི་རྒྱལ་པོའི་ཆབ་སྲིད་ཐོག་མར་སྒོ་ཇི་ལྟར་ཕྱེ་བའི་རིམ་པ་དེ་ཕལ་ཆེར་འདི་ནང་དེ་རེད་ས་དོ་ནི་རེད་ར། ད་ཉེ་དུས་སུ་ཟེར། ད་ཉེ་དུས་སུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཟེར་རྒྱུ་རེད་ན་འདི་མོ་གི་རྒྱལ་སྤྱི་གི་སྒྲིག་འཛུགས་ཟེར་རྒྱུ་ཟིག་ཐོན་ནི་ད་རྒྱལ་ཁབ་དང་རྒྱལ་ཁབ་ཀྱི་བར་གི་ས་མཚམས་དེ་གཅིག་གིས་གཅིག་ག་བཙན་པོ་ཡིན་ན་དབང་ཤུགས་ཁོ་ན་གི་བཟུང་ན་མི་ཆོག་ནི་གི་སྤྱི་བའི་སྒྲིག་འཛུགས་ཐོན་ཚར་ནི་རེད་ར། ས་གཞི་ཧྲིལ་མོ་གི་སྤྱི་བའི་སྒྲིག་འཛུགས་ཡོད་ནི་རེད། གནའ་འདི་འདྲའི་གི་དུས་ཤིག་ལ་རྒྱལ་པོའི་རྒྱལ་མཚམས་ཟེར་ན་མཐའ་གཅིག་དང་གཅིག་ག་ཡོད་མ་རེད་ད། སུའི་དབང་ཤུགས་བཙན་ན་སུའི་ནུས་པ་ཆེ་ན་གཅིག་གིས་གཅིག་གི་རྒྱལ་ཁམས་སོ་སོའི་ས་མཚམས་དེ་ཧར་ར་བསྟན་ན་ཆོག་རྒྱུ་ཟིག་ཚུར་ར་བསྟན་ན་ཆོག་རྒྱུ་ཟིག་རེད། གང་ལྟར་འགྲོ་བ་མིའི་རིགས་ཀྱི་ས་སྒང་གི་ཐོག་ནས་འདི་རིགས་དམག་འཁྲུག་ལ་བརྟེན་ནས་སོ་སོའི་རྒྱལ་ཁབ་ཀྱི་མངའ་ཁོངས་དེ་ཧར་སྐྱེད་ཚུར་སྐྱེད་ཡིན་ན་དེ་རིགས་ཡོང་ནི་ཟིག་རེད། ད་དེ་འདྲའི་གི་ཆོས་ཉིད་ཀྱི་གནས་ཚུལ་འོག་ག་དེ་འདྲའི་གི་ཆོས་ཉིད་ཡོད་པའི་ད་སྤྱི་ཚོགས་ཀྱི་སྐབས་ཟིག་ག་ད་དཔེ་འཇོག་པ་ཡིན་ན་རྒྱལ་ཕྲན་གསུམ་འདི་རིགས་ལྷན་ཅིག་ག་བསྡད་ནི་རེད་ར། རྒྱལ་ཕྲན་གསུམ་འདི་རིགས་ལྷན་ཅིག་ག་བསྡད་ན་རྒྱལ་ཕྲན་ཕ་རོལ་གཉིས་ཀྱི་རྒྱལ་པོ་གཉིས་ཀྱིས་རྒྱལ་སྲིད་ཀྱི་ཐབས་ཤེས་ཡ་མ་མཁས་ནོ་ད། དེ་ཁུ་རིགས་གཉིས་ཀྱི་རྒྱལ་པོ་རྒྱལ་ས་གཉིས་ཀ་ཕམ་པའི་རྐྱེན་གྱི་གཙོ་བོ་དེ་རེད་ད། སོ་སོའི་ནང་གི་ནང་རྐྱེན་གྱི་གཙོ་བོ་ཡིན་ནི་རེད། དེ་ཡར་ཀླུང་གི་རྒྱལ་པོ་མཚོན་ན་གོ་སྐབས་ཡིན་ནི་རེད་ད། ཕ་རོལ་རོ་གཉིས་ཀ་རྒྱལ་ཁབ་སྟོབས་ལྡན་དམག་ཤུགས་དང་ཆི་ཟེར་ན་གཟི་ཤུགས་ལས་རྣམ་པར་རྒྱལ་བ་ཡིན་ན་ཡར་ཀླུང་གི་རྒྱལ་པོ་ཉེན་ཁ་རེད་ར། ཕ་རོལ་རོའི་སྟོབས་ཤུགས་དེ་རང་ཉིད་ཀྱི་ཉེན་ཁ་རེད། ཕ་རོལ་རོ་ནང་ནས་རྒུད་པའི་རྐྱེན་ནས་མགོ་བཟུང་ཁྱེར་འོང་དུས་དེ་འདི་མཚོན་ན་གོ་སྐབས་རེད། དེའི་གོ་སྐབས་དེ་འཛིན་ཤེས་བཞག་ནི་རེད། དེའི་གོ་སྐབས་དེ་འཛིན་ཤེས་བཞག་ནོ་དེའི་མྱིང་ང་ཆབ་སྲིད་ཀྱི་བློ་མིག་ཡོད་ཆགས་ནི་རེད་ད། དེ་མིན་ན་ཡང་ཅིག་ད་མྱང་གཙང་སྐུ་ལ་སོགས་ཡོང་ནི་དེ་ཡིན་ན་ད་དེ་སང་ཉིན་ཟིག་རྒྱག་རེས་ན་མི་དོ་བ་འདི་ག་རེད་ཨ། ད་ལྟ་ང་ཆ་གི་སྤྱིར་བཏང་འདི་ཡིན་ན་འགྲིག་འདུག་གི། ད་ཧར་ཚུར་རྒྱལ་ཁབ་ཁྱིམ་མཚེས་བར་འདི་ཅིག་ཁར་འཇུག་མི་ཉན། ཆི་ཟིག་ལོག་འགྱོ་བ་བསམ་རྒྱུ་གི་འདི་མོའི་དོགས་པ་མང་བ་གི་དབང་གི་འདིའི་དོན་དག་ཏུ་རྒྱལ་ཁབ་བཟང་བོ་གི་མངའ་ཁོངས་དུ་བསྡུ་ཐུབ་པའི་གི་ཐག་གཅོད་དུ་བྱེད་མི་ཐུབ་ཀྱི་སྲིད་པ་ཡོད་ནི་རེད་ད། རེད་ཨ། མྱི་ཟེར་རྒྱུ་དེ་རེད། དེ་ད་བསམ་བློ་མང་ཟིག་བཏང་ནི་བཟང་བོ་གི་མངའ་ཁོངས་དུ་ཐག་བཅད་རྒྱུ་གི་ཁུར་གི་ཐག་གཅོད་དུ་བྱས་བཞག་ནོ་དེས་ཁུར་ཀ་མངའ་ཁོངས་རྒྱ་སྐྱེད་རྒྱུ་གི་ལོ་རྒྱུས་གི་གོ་སྐབས་ཤིག་འཕྲད་པ་དེ་འཛིན་ཤེས་བཞག་ནི་རེད། དེའི་གི་སྟེང་ནས་གང་ལྟར། ད་ཧ་ར་ཇེ་ཆེ་བུད་སོང་ཟིག་ད་རྒྱལ་ཁབ་གསུམ་པོ་གཅིག་ག་ལོག་སོང་ནི་རེད། ཐང་གི་རྒྱལ་ཕྲན་གསུམ་པོ་གཅིག་ག་ལོག་སོང་ནི་རེད། དེ་ནས་གནམ་རི་སྲོང་བཙན་གྱིས་ཕྱག་ལྕགས་ཀྱིས་བྲིས་ཏེ་ཟེར། ད་གནམ་རི་སྲོང་བཙན་གྱིས་ཕྱག་ལྕགས་ཀྱིས་བྲིས་ཏེ་ཟེར་ན། ཕྱག་ལྕགས་ཟེར་རྒྱུ་དེ་མང་ཆེ་བ་ཟིག་གི་ཅིག་རྒྱལ་པོའི་ཅིག་རྟགས་དང་མཚན་མ་ཅིག་སུ་ས་ཡིག་གི་ས་ཁྲ་གི་ཐོག་རྒྱག་རྒྱུའི་རྟགས་ནི་འདྲ་འདི་མོའི་གོ་བ་ལེན་མཁན་ཡོད་ས་རེད། ད་ཕལ་ཆེར་གི་ཅིག་འདི་རིགས་དུས་ཚིག་གི་དར་ལྕགས་གི་དོན་ཨེ་ཡིན་ན་བསམ་འདུག་གི་ལག་ནས། ད་སྐབས་དེ་དུས་ད་དེ་ས་མཚམས་བགོ་རྒྱུ་བོ་ད་འདི་ཡིན་འདི་མིན་ཟེར་གི་འདུག་རྒྱུ་དེ་ཧ་ལས་པ་ནན་ཏན་གི་དེང་སང་གི་ལྟ་ཡི་དེ་མོ་ནན་པོ་ཆེ་པོ་ཡོད་ཀྱི་མ་རེད་བསམ་གི། རྒྱལ་པོའི་ལག་ག་ཆི་ཟིག་གོ་ནི་ལྕགས་ལོ་བཟུང་འདི་ད་ས་རྟགས་བརྒྱབ་ནི་ད་འདི་མན་ཆད་འདི་ཡན་ཆད་ཟེར་ནི་རྟགས་བརྒྱབ་ནི་ཨེ་ཡིན་ན་བསམ་འདུག་གི། ད་དེ་རང་ཚོད་དཔག་རེད་ཡ། ཕྱག་ལྕགས་ཀྱིས་བྲིས་ཏེ་དབའས་དབྱིན་ཚབ་ཀྱི་བྱ་དགའ། ཟ་ཁང་གཤེན་གྱི་གཡུལ་ས་དང་། མལ་གྲོའི་ཕྱོགས་ནས་བྲན་ཁྱིམ་5000་བསྩལ་ཏོ་ཟེར། ད་མལ་གྲོ་ད་རུང་ས་མྱིང་དེ་ད་ག་རང་ནས་སྡོད་གི་རེད་ཡ། མལ་གྲོ་གུང་དཀར་གི་མལ་གྲོ་དེ་རེད། དབའས་དབྱིན་ཚབ་ད་བློན་པོ་ཕྱི་རྒྱལ་ཅན་རེད་ར། བཟང་བོ་གི་མངའ་ཁོངས་དུ་བསྡུ་བའི་ནང་སུ་བསྡུ་བའི་ལས་གཞི་འདིའི་ནང་ཕྱི་རྒྱལ་ངེས་ཅན་བཏོན་ནས་དབའས་དབྱིན་འདི་བྲན་ཁྱིམ་5000་བྱིན་ཟིག་ མྱང་གཙང་སྐྱིད་བྱ་དགར་གཉེན་འཛི་བཟུང་གི་མཁར་བབས། ད་སྔ་ན་གཉེན་འཛི་བཟུང་གི་མྱང་གཙང་གཉེན་འཛི་བཟུང་གི་རྒན་མོ་མྱང་གཙང་གི་ཆི་ཟེར་ནི་རེད་གོ་བརྙས་བཅོས་ཡེ་མྱོང་ནི་རེད་ར། དེའི་ནང་གཉེན་འཛི་བཟུང་གི་མཁར་བབས་ད་བྲན་ཁྱིམ་5000་བྱིན་ཟིག་ཚེ་བོ་ནགས་སང་གི་བྱ་དགར་དབོན་གྱི་མོན་མཁར་གྱི་བྲན་ཁྱིམ་300། སྣོན་མགྲོན་པོའི་བྱ་དགའ་ཁོ་ནུའི་ཕུ་ནུ་བོ་སྣོན་ལ་སོགས་བྲན་ཁྱིམ་5000་ཟེར་ནི་ར་5000་ཟེར་ཏོ་1500་རེད་ད། 1500་མ་རེད། 1500་ཟེར་རུང་1500། མྱང་དབའ་སྣོན་དང་གསུམ། ཚེ་པོ་དང་བཞི། བཙན་པོའི་བློན་པོར་བཅུག་སྟེ་བྲན་ཁྱིམ་མང་པོ་དང་ཡུལ་ཆེན་པོ་བསྩལ་ཏོ། ད་འདི་གི་རྒྱལ་པོ་དེའི་ཐབས་ཇུས་དེ་འདི་རིགས་ལྟ་རྒྱུ་ཟིག་གི། ད་རྒྱལ་པོ་འདི་གཅིག་པུའི་ཐབས་ཇུས་ཨེ་མི་ཤེས། སྐབས་དེ་དུས་གི་ཡོངས་ཁྱབ་གི་འགྲོ་སྟངས་ཟིག་ཡིན་ན་ཐང་། གང་ལྟར་ས་ཆ་གསར་བ་ཟིག་འདི་རིགས་མངའ་ཁོངས་གསར་བ་བླངས་དུས། དེ་ལེན་མཁན་གྱི་ལས་གཞི་དེའི་ནང་ཕྱིར་རྒྱུག་འཇོག་མཁན་ལ་དེའི་ས་ཆ་དེ་ནང་ནས་བྱ་དགའ་རྒྱ་ཆེན་བསྩལ་རྒྱུ་དང་། ས་ཆ་དེ་གི་ས་གནས་ཀྱི་འགོ་བ་འདི་ཟིག་བསྐོ་རྒྱུ་བོ་དེ་རྒྱལ་པོ་འདི་ཆབ་སྲིད་ཀྱི་སྒྲིག་གཞི་གི་འོག་གི་འགྲོ་སྟངས་ཆེན་པོ་ཟིག་རེད་ར། འདི་གཅིག་བྱས་ན་འདི་འགུག་ཤུགས་ཡོད་རྒྱུ་རེད་བསམ་འདུག་སྐབས་དེ་དུས་ཟིག་ཡིན་ན་སྤྱིར་བཏང་ད་རྒྱལ་ཕྲན་མང་བ་གི་འདི་རིགས་བཅད་བཟུང་ཡིན་ན་འདི་རིགས་བསྡད་ཡོད་ན་ཟིག་གོ་ར། བསྡད་ཡོད་ན་ས་ཆ་ཟིག་དབང་དུ་བསྡུ་རོགས་བློན་པོ་ཟིག་གི་ཕྱིར་རྒྱུག་ཆེན་པོ་བཞག་ཟིག་གི་དེ་ས་ཆ་དེ་ནས་བློན་པོ་དེ་མངའ་ཐང་ངེས་ཅན་གསོལ་རྒྱུ་དེའི་ཐོག་ནས། བློན་པོ་དེ་གི་སོ་སོའི་ཆེ་བ་འདོན་རྒྱུའི་ཆེད་དུ་སོ་སོའི་མངའ་ཐང་དུ་ཐོན་པའི་ཆེད་དུ་ད་རུང་མངའ་ཁོངས་རྒྱ་སྐྱེད་རྒྱུའི་ཐོག་ཤུགས་འདོན་ཆེད་ཀྱི་ཐོག་ཧ་ར་སྐུལ་མ་སྐུལ་འདེད་ཀྱི་ནུས་པ་ཐོན་མཁན་གྱི་ཐོན་ཐུབ་ཆེད་ཀྱི་འདི་མོ་གི་སྲིད་ཇུས་ཡིན་གྱི་རེད་ཟེར། ཕྱོགས་གཅིག་ནས། ཕྱོགས་གཅིག་ནས་འདི་གི་ད་རུང་རྒྱལ་པོའི་ཆབ་སྲིད་དུ་བརྟན་བརླིང་མེད་པ་ཡང་མཚོན་ཐུབ་ཀྱི་རེད་ཟེར། ད་འདི་ཕལ་ཆེར་བཤད་པ་མང་གི་ན་བརྟན་བརླིང་མེད་པ་མཚོན་ཐུབ་གི། ས་ཆ་བཟུང་ཚར་ཕྱིན་ད་རུང་ཁུར་ཀ་ཁོ་ན་འཇོག་རྒྱུ་མ་རྦད་དུ་སོ་སོའི་དབང་འཛིན་ཐུབ་གི་མེད་ནོ། དེ་མོ་ཟིག་མཚོན་ཐུབ་གི་ཟེར་གོ། གང་ལྟར་ཡུལ་ཆེན་པོ་བྱ་དགར་བསྩལ་ཏོ། རྒྱལ་པོ་འདིའི་རིང་ལ་ཁྱུང་པོ་སྤུང་སད་ཟི་ཙིས་གཙང་བོད་ཀྱི་རྒྱལ་པོ་མར་མར་མགོ་བཅད་དེ་ཟེར། ད་འུ་ཅག་གི་ཡང་རྒྱལ་པོ་དང་འབྲེལ་ནས་བློན་པོ་གསར་བ་ཟིག་གི་མྱིང་བྱས་ནི་རེད། ཁྱུང་པོ་སྤུང་སད་ཟི་ཙི་འདི་རྒྱལ་པོ་གནམ་རི་སྲོང་བཙན་གི་རིང་མ་ཟད། རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་ཡང་འུ་ཅག་གི་བཤད་དགོས་ཐང་མ་ཆ་ཚིག་གི་ཁེལ་ནི་རེད། མི་སྣ་གལ་ཆེན་ཟིག་རེད། ད་འདི་ལོ་རྒྱུས་གི་ནང་། སྐབས་དེ་དུས་ན་ད་ཞང་ཞུང་རྒྱལ་ཕྲན་གི་ཡིན་ཚིག་ཡིན་ན་གཙང་བོད། ད་གཙང་བོད་དེང་སང་གི་གཙང་གི་གཙང་བོད་ཟེར་ག་གི་གཙང་བོད་དེ་ཡང་ཁོ་རྒྱལ་ཕྲན་ཟིག་རེད་ར། དེ་ནས་ཁྱུང་པོ་སྤུང་སད་ཟི་ཙི་ཟེར་གི་འདུག་རྒྱུ་དེ་གཙང་བོད་ཀྱི་རྒྱལ་པོ་མར་མར་ཟེར་གི་འདུག་རྒྱུ་མགོ་བཅད་དེ་ནི་ད་སྤུར་རྒྱལ་གྱི་རྒྱལ་པོ་མགོ་བཏགས་བཞག་ཟིག་བསད་བཅག་ཟིག་ད་རྒྱལ་པོ་བསད་ནི་ད་སྤུར་རྒྱལ་གྱི་རྒྱལ་པོ་མགོ་བཏགས་ཟིག་གཙང་བོད་མཆིམས་ཉི་ཁྲི་བཙན་པོའི་ཕྱག་ཏུ་ཕུལ། བཙན་པོ་རྗེས་ནས་གཙང་ཉི་ཁྲི་ཟི་ཙི་ལ་བྱ་དགར་བསྩལ་ཏོ་ཟེར། ད་རེད། ད་གོང་ནས་ས་ཆ་དག་གསར་དུ་དབང་བསྒྱུར་དུས་ས་ཆ་གསར་བ་ཟིག་ལག་ལོན་དུས་དེའི་ལོན་མཁན་གྱི་ནང་ཕྱིར་རྒྱུག་སུ་ཡོད་ན་དེ་དཔོན་པོ་བསྐོ་གོ་ནོ། འདི་ནས་ཁྱུང་པོ་སྤུང་སད་ཟི་ཙིས་གཙང་གི་རྒྱལ་པོ་མར་མར་ཟེར་རྒྱུའི་མགོ་བཅད་དེ་ནི་ད་གཙང་བོད་མཆིམས་ཉི་ཁྲི་དེ་བཙན་པོའི་ཕྱག་ཕུལ་བཞག་ཟིག་དེ་འདི་མོའི་ཚིག་ཐུང་ཐུང་ཟིག་མེད་གི། ལོ་རྒྱུས་འདི་ཆི་ཟིག་ཡིན་བྱུང་མི་ཤེས་གི། ད་ལོ་རྒྱུས་འདི་ཧ་ལས་པ་རྙོག་དྲ་ཡོད་རྒྱུ་རེད་བསམ་གི། ད་གཞན་ཡང་མྱི་ཟིག་གི་སོང་རྒྱལ་པོའི་མགོ་བཅད་བཅག་ནི་ཙམ་གི་དེ་མྱི་དེ་མཆིམས་ཉི་ཁྲི་བོ་དེ་འབུལ་རྒྱུའི་ནུས་པ་ཡོད་མ་རེད་ར། ད་ཁྱུང་པོ་སྤུང་སད་ཟི་ཙི་སྤྱིར་བཏང་གི་མྱི་ཧ་ལས་པ་འཇོན་ཐང་ཆེན་པོ་ནུས་པ་ཆེན་པོ་རེད། ད་ཆི་ཟིག་དགོས་ནི་རེད་གོ། ཁྲི་སྲོང་བཙན་གི་སྐབས་འདི་ཡོང་ནི་རེད། ད་གཡོ་སྒྱུ་ཚ་བོ་ཡང་ཡོད་ནི་རེད་ར། ཡིན་ན་གང་ལྟར་ཁོ་བློན་པོ་ཆེན་པོ་ནི་ར་དམག་དཔོན་ཆེན་པོ་ནི་ར་ཅིག་ཡིན་ས་རེད། ད་རྒྱལ་པོའི་འཕྲོ་ཟིག་ག་ཕལ་ཆེར་ཡོད་ས་རེད། ད་དེ་ཡོད་སོང་དུས་དེའི་རྒྱལ་པོའི་མགོ་བཅད་ནི་རྒྱལ་པོ་མེད་ནི་བཞག་དུས་དེའི་གཞུག་ནས་ཕལ་ཆེར་ཁུར་ཀ་བདག་པོ་ཡིན་རྒྱུ་ནི་ན་འདི་མོ་ཟིག་གི་གནས་སྟངས་གྲུབ་ཡོད་རྒྱུ་རེད། དེའི་གནས་སྟངས་འོག་ནས་རྒྱལ་པོ་མར་མར་གི་མགོ་བཅད་ཟིག་ད་རྒྱལ་པོ་མར་མར་གི་མགོ་བཅད་ནི་ད། ཁུར་ཀ་ཁོའི་རྒྱལ་པོ་ཆེ་མ་བསྡད་ནི་རེད་ཡ། ད་གི་ཆི་དྲི་བ་ད་ཤར་ཐུབ་ཀྱི་རེད་ཡ། གཙང་བོད་གི་རྒྱལ་ཕྲན་འདི་ནས་ཁུར་ཀ་རྒྱལ་པོ་མར་མར་གི་མགོ་བཅད་ནི་གཙང་བོད་གི་རྒྱལ་ས་བསྡད་ན། ད་ཆི་ཟིག་ག་སོང་ནི་བཙན་པོའི་ཕྱག་འབུལ་དགོས་རྒྱུ་རེད། ད་དེ་གི་ཆབ་སྲིད་ཀྱི་ངོས་ནས་གི་ཆི་འདི་རིགས་གོ་བ་བླངས་ཚིག་གི། སྐབས་དེ་དུས་ཡར་ཀླུང་གི་རྒྱལ་པོ་དེ་གཟི་བརྗིད་རྣམ་པར་རྒྱས་ནི་ད་དབུས་གི་ཕྱོགས་ནས་རྒྱལ་ཕྲན་གཅིག་གཉིས་ཟིག་མངའ་ཁོངས་ང་བསྡུས་བཞག་ནོ་ད་ཕལ་ཆེར་ད་ཁྱུང་པོ་སྤུང་སད་ཟི་ཙི་རིག་གི་ར། དེའི་སོང་དུས་ཁྱུང་པོ་སྤུང་སད་ཟི་ཙིས་གཙང་གི་རྒྱལ་པོ་མར་མར་གི་མགོ་བཅད་དུས་ན་རྒྱལ་བློན་གཉིས་ཀྱི་བར་གི་འགལ་བ་ད་དེའི་གི་རྒྱལ་ཕྲན་དེའི་བར་གི་རྙོག་འཛིང་ཆེ་མོ་ཟིག་གི་ཅིག་ཕལ་ཆེར་མཚོན་ཐུབ་གི་ད། དེའི་ཟེར་དུས་འདི་འདྲའི་གི་རྙོག་འཛིང་ཅན་ད་བརྟན་ལྷིང་མེད་ནི་རྒྱལ་ཕྲན་ཟིག་ཁུར་གི་བཙུགས་རུང་སྔ་གཞུག་ཟིག་རེད་མ་གཏོགས་གནམ་རི་སྲོང་བཙན་གི་འོག་ག་ཤོར་རྒྱུའི་སྲིད་པ་ད་ཤིན་ཏུ་ཡོད་རྒྱུ་རེད་ར། དེ་ཡོད་དུས་དེ་བལྟས་ན། ད་སོང་ན་གནམ་རི་སྲོང་བཙན་ན་མགོ་སྒུར་ནི་ཆེ་ས་ནས་གནམ་རི་སྲོང་བཙན་ན་དགྲ་མ་བལྟས་ཡ། གནམ་རི་སྲོང་བཙན་མངའ་ཁོངས་བསྡད་ན་མངའ་ཁོངས་བསྡད་བཅག་ན་ད་སོ་སོ་འདི་གི་དོན་གྱི་རྒྱལ་པོ་ལོག་དོ་ནི་གཙང་བོད་གི་རྒྱལ་པོ། དེ་ས་ཆ་དེ་བསྐོ་རྒྱུ་ཡིན་པ་ཕལ་ཆེར་ཁོ་ཧ་གོ་དོ་ནི། གནམ་རི་སྲོང་བཙན་གི་སྲིད་ཇུས་དེ་ཐམ་ངི་ཟེར་རྒྱུ་དེ་འགུག་ཤུགས་ཡོད་ནི་རེད། དེ་གི་ད་གཙང་བོད་གི་རྒྱལ་པོ་བསད་ནི་ད་རྒྱལ་པོ་མར་མར་གི་མགོ་བཅད་ནི་གཙང་བོད་མཆིམས་ཕྱོགས་གཉིས་དེ་བཙན་པོའི་ཕྱག་ཏུ་ཕུལ་ནི་ཁུར་ཀ་ཤོར་ཡ། ཆི་ཟེར་ན་རྒྱལ་ས་བསྡད་བཅག་ཟིག་ཟེར། ད་ཕལ་ཆེར་ད་འུ་ཅག་བཤད་པ་བརྒྱབ་ནི་རེད་ར། དེ་བཤད་པ་བརྒྱབ་ཆོག་ནི་རེད། ལོ་རྒྱུས་ཀྱི་དོན་དངོས་ཡིན་མིན་ད་རུང་ལྟ་རྒྱུ་རེད། ད་འདི་ཅན་པོ་དཔང་རྟགས་གསར་བ་ཕལ་ཆེར་རྙེད་རྒྱུ་དཀའ་མོ་རེད། ད་ཡིག་རྙིང་དེ་མོ་གང་ཟིག་ནས་འབུད་རྒྱུ་མེད་ན་གནམ་རི་སྲོང་བཙན་གྱི་སྐོར་གྱི་ལོ་རྒྱུས་ཡིག་ཚང་མང་ཆེ་བའི་ནང་ཡོད་ནི་མ། ཏུན་ཧོང་གི་བྲིས་ན་འུ་ཅག་སྐོར་ཟིག་ཧ་གོ་གི་ནི་རེད། རེད། ད་དེ་འདང་བརྒྱབ་ན་གི་ཅིག་ཁྱུང་པོ་སྤུང་སད་ཟི་ཙི་ཡོང་ནི་ད་ཁུར་ཀ་རྒྱལ་པོ་མི་འདུག་ག་འདི་རིགས་བཞིན་དགོས་རྒྱུ་བོ་དེ་འདིའི་གི་ལོ་རྒྱུས་ཀྱི་རྒྱབ་ལྗོངས་ལྟ་ནི་བཤད་པ་རྒྱག་དགོས་གི་ར། དེ་ཡི་ཚུགས་གི་དེ་མོ་ཨེ་ཡིན་ན་བསམ་གི། དེའི་འོག་ཏུ་བཙན་པོ་མཆེད་གཉིས་ལ་མིང་སྔོན་པོ་གློ་བ་རིང་བར་གཟི་རྩེ་ཁོས་གྲབས་གཤོམ་བྱས་པ་ཚོར་ཏེ། བཙན་པོ་མཆེད་གཉིས་སྐུ་ལ་རྡོ་མ་ནོར་མིང་སྔོན་པོར་བསྐོས་མོད། ད་མིང་སྔོན་པོ་ཟེར་རྒྱུ་མི་ཤེས་གི་འདུག་འདི་བཟང་བོ་རྗེ་གི་མངའ་ཁོངས་གི་བློན་པོ་ཟེར་ནས་ན། སྤུ་རྒྱལ་ཁུར་གི་མངའ་ཁོངས་གི་བློན་པོ་ཟེར་ནས་ན། ཕལ་ཆེར་འདི་ནས་ལྟ་རྒྱུ་ཟིག་གི་འདི་ཡིན་རྒྱུ་རེད་བསམ་གི། ད་ཁྱོད་གཙང་བོ་གི་བློན་པོ་ཟེར་ན་དམག་དཔོན་ཟེར་ན་གང་ལྟར་ཡང་མྱི་ཟིག་མི་སྣ་ཟིག་གྲགས་ཆེན་ཟིག་ཡིན་རྒྱུ་རེད། ད་གློ་བ་རིང་བར་ཟེར་བཞག་ཟིག་གི། ད་གློ་བ་རིང་བར་ཟེར་ནོ་བཙན།